རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་ཞོགས་པ་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱི་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཨི་ཟི་རལ་གྱིས་དངོས་སུ་ཨི་རན་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ། ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཡིན་ན། ད་སྔོན་མ་ནས་དམིགས་བསལ་གྱི་རྩོད་གླེང་ཆེན་པོ། ཡང་ན་ཁོ་གཉིས་བར་ལ་ཅིག་འགལ་ཟླ་ཆེན་པོ་ཅིག་འགྲོ་བཞིན་པ། དམིགས་བསལ་གྱི་སྔོན་མ་ཡིན་ན་ཁོ་གཉིས་བར་ལ་ཅིག་འབར་མདེལ་ཁ་ཤས་ཕར་ཚུར་བརྗེ་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། ཡིན་པ་ཡིན་ནའི་ད་དམིགས་བསལ་གྱི་ཅིག་ཉེ་བའི་ཟླ་བ་ཁ་ཤས་ནང་ལོགས་ལ་ཡིན་ན། ད་ཨི་རན་ནང་ལོགས་ལ་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲའི་ད་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས། ད་ཨི་ཟི་རལ་གྱི་ངོས་ནས་དེ་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ད་རབ་དང་རིམ་པ་ཨ་ནི་ཅིག་ཉེན་བརྡ་ཟེར་ན་མི་འདུག་གང་ལྟར་བསྒྲགས་གཏམ་ཟེར་ན་མི་འདུག་དེ་འདྲ་མང་པོ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་ཟླ་བ་སྔོན་མ་དེའི་ནང་ལོགས་ལ་གནས་ཚུལ་ལྟ་བ་ཡིན་ན། དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་རྡུལ་ཕྲན་གྱི་ནུས་པ། དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ལས་ཁུངས་དེ་འདྲ་ཡོད་རེད་བ། International Atomic Energy Agency ལབ་ཡ། དེའི་གི་ངོས་ནས་ཨ་ནི་དམིགས་བསལ་གྱི་ར་སྤྲོད་བྱུང་བ་ཞིག་ལ། ད་ཨི་རན་ནང་ལོགས་ལ་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཡ་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་གི་ད་བཟོ་ཡ་གི་ད་ཅི་ཟེར་གི་རེད་གོ་ཅིག་རྒྱུ་ཆ་འདྲ་མ་སོང་ན་དེ་ཚོ་ཚང་མ་ཡོད་པ་མ་ཟད་པའི་གི་ད་ལྟ་ཨི་རན་ནང་ལོགས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དམིགས་བསལ་གྱི་དཔང་རྟགས་གསལ་པོ་ཞེ་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་རེད་དེ། ཡིན་པ་ཡིན་ན་ཨི་རན་གྱི་ཡིན་ན་ད་སྔ་ཕྱི་བར་གསུམ་དུ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་མེད་ཚུལ། ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་དེ་འདྲ་བེད་སྤྱོད་གཏོང་ནས་དམིགས་བསལ་གྱི་ཨི་རན་གྱི་མི་མང་ལ་ཕན་པའི་གི་ད་གློག་དང་ནུས་པ་དེ་ཚོའི་རིགས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ད་ཁོ་རང་ཚོ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་རྒྱལ་སྤྱི་གི་རྡུལ་ཕྲན་གྱི་ནུས་པ་ལྷན་ཁང་གི་ངོས་ནས་གསལ་བསྒྲགས་དེ་འདྲ་བྱས་ཚར་བའི་རྗེས་ལ། ཨ་ནི་ཨི་ཟི་རལ་གྱི་ཡིན་ན་ད་དེ་དང་འབྲེལ་བའི་གི་ཐོག་ནས་བསྒྲགས་གཏམ་ཆེན་པོ་ཅིག་སྤེལ་ནས། ཨི་ཟི་རལ་གྱི་ངོས་ནས་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་ཤུགས་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བརྒྱུད་རིམ་མང་པོ་གི་ཁྲོད་ནས། དེ་ནས་དངོས་སུ་དེ་རིང་ཕྱི་ཟླ་6པའི་གི་ཚེས་པ་13ཞོགས་པ་སྔ་པོ་དེ་ལ་ཨ་ནི་ཨི་ཟི་རལ་གྱིས་ད་དྲག་རྒོལ་དངོས་སུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། དྲག་རྒོལ་བྱེད་ས་གི་ས་ཆ་ག་བ་ག་བ་རེད་ཟེར་དུས་ཙམ་པ། གཙོ་བོ་འདྲ་ད་ལྟེ་གནས་འདྲ་མ་སོང་ན་བཞི་འདྲ་ཡོད་དེ་ཤག་དང་པོ་དེ་ཅི་རེད་ཟེར་དུས་ནུ་ཁི་ལི་ཡར་དམིགས་བསལ་གྱི་རྒྱ་སྐྱེད་རྡུལ་ཕྲན་མཚོན་ཆ་ད་རྒྱ་སྐྱེད་གཏོང་ས་གི་དམིགས་བསལ་གྱི་ད་ག་རེ་ལབ་དགོས། བཟོ་སྐྲུན་ཁང་དེ་འདྲ་ཡོད་རེད་བ། Nuclear Enrichment Program ལབ་ཡ་དེ་འདྲ་གཅིག་དང་། གཉིས་པ་དེ་ནི་ནུ་ཁི་ལི་ཡར་གྱི་ད་ལྟ་གི་རྡུལ་ཕྲན་གྱི་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་ཡང་བཟོ་སྐྲུན་བྱེད་ས་དེ་ནི་ཡོད་རེད་བ། Nuclear Weaponization Program ལབ་ཡ་དེ་འདྲ་དང་། དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཅིག་རྡུལ་ཕྲན་མཚོན་ཆ་དེ་འདྲའི་བཟོ་ཡ་ལ་ད་དམིགས་བསལ་གྱི་དེ་ལ་དགོས་པའི་གི་ད་ག་རེ་ལབ་དགོས་རེད། ང་ཚོ་གི་ཅིག་ལས་སྣོན་མ་བྱས་པའི་གི་རྒྱུ་ཆ་ཟེར་གི་རེད་བ། Raw material ད་དེ་འདྲའི་དམིགས་བསལ་གྱི་མཁོ་འདོན་བྱེད་ས་གི་ས་ཆ་དེ་ནི་ enrichment facilities ལབ་ཡ་དེ། ད་དེ་འདྲའི་གི་ས་ཆ་དེ་ནི་ཁག་ཅིག་དེ་བཞིན་གྱི་ཨི་རན་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་འབར་མདེལ་གྱི་ད་སྒྱོགས་མདེལ་དེ་འདྲའི་རིགས་ཀྱི་ལྟེ་གནས་ཁང་། Ballistic Missile Program ལབ་ཡ། དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་ཨི་རན་ནང་ལོགས་ཡོད་པའི་གི་དམག་མི་གི་ས་ཚིགས་ཟེར་གི་རེད་བ། ད་དེ་འདྲ་ལ་ military site ལབ་ཡ། ད་དེ་འདྲ་ཁག་ལ་ཨ་ནི་ད་རེས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ས་ཆ་ངོས་ནས་བཤད་ན་གཙོ་བོ་དེ་ཨི་རན་གྱི་རྒྱལ་ས་བྱས། དེ་བཞིན་གྱི་ཨ་ནི་ད་ལྟ་གི་རྡུལ་ཕྲན་མཚོན་ཆ་དེ་འདྲ་ཡོད་ས་གི་ས་ཆ་གཙོ་བོ་འདྲ་ཡིན་ན། ད་ལྟ་ཁོན་ཌབ་ལབ་ཡ་འདྲ་དང་། ཨ་ནི་ཁོ་རམ་མ་བཱད་ལབ་ཡ་འདྲ་དང་། དེ་བཞིན་གྱི་ན་ཏན་ཛི་ལབ་ཡ། ད་ས་ཆ་དེ་ཚོ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས། ད་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་བྱེད་དགོས་པ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་འཛམ་བུ་གླིང་རྒྱལ་སྤྱི་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་པ་གི་ལྷན་ཁང་གི་ངོས་ནས་དེ་སྔོན་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་དགོས་འབྲེལ་བའི་དང་ཡིག་ཆ་ཟེར་ན་མི་འདུག་གསལ་བསྒྲགས་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་གི་ཐོག་ནས་ད་ཨི་ཟི་རལ་གྱིས་དྲག་རྒོལ་དངོས་སུ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་པ་མ་ཟད་པའི་གི་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་བདེ་སྲུང་གི་བློན་ཆེན་ཨི་ཟི་རལ་ཁ་ཛི་ལབ་ཡ་ཁོ་རང་གི་སྐད་ཆ་བཤད་པ་ཡིན་ན། ད་ལྟ་ཨི་རན་ནང་ལོགས་ལ་དམིགས་བསལ་གྱི་རྡུལ་ཕྲན་འབར་མདེལ་དེ་འདྲ་བཟོ་ཡ་ལ། ད་ག་རེ་ལབ་དགོས་རེད། ལས་སྣོན་མ་བྱས་པའི་གི་རྒྱུ་ཆ་ཟེར་གི་རེད་བ། Raw materials ལབ་ཡ། ད་དེ་འདྲའི་འདང་ངེས་བྱས་པ་འདྲ་ཡིན་ན། རྦད་དེ་ཤུགས་ཆེན་པོ་ཡོད་པ་མ་ཟད་པའི་གི་ཨ་ནི་རྡུལ་ཕྲན་གྱི་འབར་མདེལ་དེ་འདྲའི་15ཙམ་བཟོ་ཡ་ལ་ཨ་ནི་ཅིག་ཉི་མ་ཁ་ཤས་མ་གཏོགས་མི་འགོར་ཡག་གི་དེ་འདྲའི་གི་ད་ཉེན་ཁ་ཆེན་པོ་ཅིག་ཨི་རན་ནང་ལ་ཡོད་ཚུལ་གི་དེ་འདྲའི་ཁོ་རང་གིས་ཅིག་བཤད་ཡོད་རེད། དེ་དང་མཉམ་དུ་དམིགས་བསལ་གྱི་ ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་བཤད་འཇོག་བལྟས་པ་ཡིན་ན། ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ད་རྡུལ་ཕྲན་གྱི་འབར་མདེལ་དེ་འདྲས་བཟོ་ཡག་གི་ཐོག་ནས་བཤད་པ་ཡིན་ན། ད་དེ་གི་བཟོ་ཡག་རྒྱུ་ཆ་དེ་གཙོ་བོ་དེ་འདྲ་ཡིན་ན་ང་རང་ཚོ་གི་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཆགས་བསྡད་ཡོད་བཤད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་འདང་ངེས་བྱས་པ་ཡོད་པ་མ་ཟད་པའི་གི་ཡུ་རེ་ནམ་ལབ་ཡ་དེ་འདྲས་ད་ལྟ་གི་ཨི་རན་ནང་ལོགས་ག་ཚོད་ཚད་ཀྱི་དམིགས་བསལ་གྱི་རྒྱབ་སྐྱོར་གཏོང་གི་ཡོད་ཟེར་དུས་ཙམ་པ། ད་དེ་འདྲས་ཀྱི་ཕར་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་རྡུལ་ཕྲན་འབར་མདེལ་དེ་འདྲ་དགུ་ཙམ་ཨ་ནི་ཅིག་དམིགས་བསལ་གྱི་བཟོ་ཐུབ་ཡག་གི་དེ་འདྲའི་གི་ཡུ་རེ་ནམ་ལབ་ཡ་དེ་འདྲའི་ཨི་རན་ལ་འདང་ངེས་བྱས་པ་གི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ནས་ཕྱོགས་ཡོངས་ནས་ད་མཇུག་སྡོམ་རྒྱག་པ་ཡིན་ན། སྔོན་མ་ནས་དམིགས་བསལ་གྱི་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གི་ངོས་ནས་ཨི་རན་ནང་ལོགས་ཀྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཨི་རན་གྱིས་དེ་ཁས་ལེན་བྱེད་ཀྱི་མེད་པ་མ་ཟད་པའི་གི་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཐད་ཀར་མ་ཡིན་པའི་གི་དམིགས་བསལ་གྱི་སྐད་ཆ་ཐེངས་མ་མང་པོ་བྱུང་རེད་དེ། ཡིན་རེད་པའི་ཡིན་ནའི་ལམ་ལྷོང་བྱུང་བའི་གི་གྲུབ་འབྲས་གང་ཡང་ཅིག་ཐོན་ཡོད་མ་རེད། ཡིན་པའི་ཡིན་ནའི་ཕྱིས་སུ་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་ད་རྡུལ་ཕྲན་གྱི་ནུས་པ་ལྷན་ཁང་ཟེར་ན་མི་འདུག་ཡན་ལག་ཟེར་ན་མི་འདུག་གང་ལྟར་དེའི་གི་ཨ་ནི་ཅིག་སྙན་ཐོ་དམིགས་བསལ་གྱི་ཐོན་ཡོང་དུས། ད་དེའི་གི་ཨ་ནི་ར་སྤྲོད་ཆེན་པོ་ཞེ་པོ་ཅིག་བྱས་ཡོད་པའི་གི་རྒྱུ་མཚན་དེ་འདྲའི་གི་ཐོག་ནས་ཨ་ནི་ད་རེས་དྲག་རྒོལ་དེ་དངོས་སུ་འགོ་བཙུགས་ཡོད་པ་ཟེར་དགོས་པ་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་དེ་དང་མཉམ་དུ་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་གསང་བའི་གི་ད་ག་རེ་ལབ་དགོས་རེད། ལས་མི་དེ་འདྲ་ཡོད་རེད་བ། ཁོ་རང་ཚོ་གི་མིང་དེ་ལ་མོ་སཱཌ་སི་པའི་ལབ་དགོས་རེད་བ། ད་དེའི་གི་སྡེ་ཚན་གཅིག་འདྲ་ཡིན་ན་ཨ་ནི་ཨི་རན་ནང་ལོགས་ལ་དངོས་སུ་འཛུལ་ཚར་ནས་ས་ཆ་ནང་ལོགས་ལ་ཨ་ནི་གཙོ་བོ་དེ་ད་ལྟ་དེའི་གི་མིང་ལ་འདི་ལབ་དགོས་རེད་བ། Sabotage Operation ལབ་ནས། ད་བཙན་རྒོལ་གྱི་དམིགས་བསལ་གྱི་དམག་གི་ལས་འགུལ་ཟེར་ཡོད་ཀྱི་རེད་བ། ལས་འགུལ་འོ་དེ་ཨི་རན་ནང་ལོགས་འཛུལ་ཚར་ནས། ད་དེ་གི་དམིགས་ཡུལ་གཙོ་བོ་དེ་ཨི་རན་ནང་ལོགས་ཡོད་པའི་གི་འབར་མདེལ་གྱི་ལྟེ་གནས་དང་། དེ་བཞིན་གྱི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་ཀྱི་ད་ནུས་པ་དེ་འདྲ་ཡོད་རེད་བ། Air Defense Capabilities ལབ་ཡ་དེ་ཚོ་ཚང་མ་གཏོར་སྐྱོན་གཏོང་ཡ་ལ་ད་ལྟ་ཨི་རན་གྱི་གསང་བའི་ལས་ཁུངས་ཀྱི་མོ་སཱཌ་སི་པའི་ལབ་ཡ་དེའི་གི་དམིགས་བསལ་གྱི་སྡེ་ཚན་གཅིག་ཨ་ནི་ཨི་རན་ནང་ལོགས་ནས་དམག་དཔུང་འཇུག་སྟེ་ད་ཅིག་གསང་བའི་ཐོག་ནས་བཏང་ཚར་བ་ཟེར་དགོས་རེད་བ། གང་ལྟར་དེ་འདྲའི་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ཨ་ནི་ད་རེས་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་འབར་མདེལ་གྱི་རིགས་ག་ཚོད་ཚད་ཀྱི་གྲངས་ཀ་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་དམིགས་བསལ་གྱི་དམག་གི་འཐབ་གྲུ། དམག་གི་གནམ་གྲུ་ཟེར་དགོས་རེད་བ། ཇེཊ་ད་དེ་འདྲ་ཡིན་ན་200་ལྷག་ཙམ་ཅིག་འཕུར་ཡོད་པ་ཟེར་དགོས་རེད་བ། དེ་འདྲ་དང་ཨ་ནི་དེ་འདྲའི་ནང་ལོགས་ནས་དམིགས་བསལ་གྱི་འབར་མདེལ་གྱི་རིགས་དེ་འདྲ་ཡིན་ན་330་ལྷག་ཙམ་ཅིག་བརྒྱབ་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་འབར་མདེལ་330་ཙམ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ད་དབྱེ་བ་འདྲ་མིན་ན་འདྲ་མི་འདྲ་ཡོད་པའི་གི་དེ་འདྲ་གི་འདུག་ད་ཐག་རིང་པོ་རྒྱང་རིང་པོ་འགྲོ་ཐུབ་ཡ་དང་ནུས་པ་ཆེན་པོ་ལྡན་མཁན་བྱས། དེ་ནས་ཐག་ཐུང་ཐུང་འགྲོ་ཐུབ་ཡ་དང་དེ་བཞིན་གྱི་ནུས་པ་ཆུང་ཆུང་ལྡན་ཐུབ་ཡ་གི་གང་ལྟར་དེ་འདྲའི་གི་རིགས་འདྲ་མི་འདྲ་ཨ་ནི་330་ཙམ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཤག་དེ་ཡིན་ཙང་པ་ད་རེས་ཀྱི་དམག་གི་ལས་འགུལ་འདི་ལས་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཨི་རན་ནང་ལོགས་དཔུང་འཇུག་དངོས་སུ་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་ད་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ད་རེས་དྲག་རྒོལ་དེ་འདྲ་ཡིན་ན་འགོ་བཙུགས་ཚད་ཅིག་ཡིན་ཟེར་གི་ཡོད་རེད། ད་ལྟ་ཨི་ཟི་རལ་གྱིས། དེ་ཡིན་ཙང་པ་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཨི་རན་ནང་ལོགས་ལ་དཔུང་འཇུག་བྱེད་རྒྱུ་ཡིན་པའི་གི་དམག་གི་ལས་འགུལ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་དབྱིན་ཇིའི་ནང་ལབ་པ་ཡིན་ན་Operation Rising Lion ལབ་ནས། ད་ང་ཚོ་བོད་སྐད་ནང་ལབ་པ་ཡིན་ན་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་ད། གྱེན་དུ་འཕྱོ་བའི་གི་སེང་གེ་གི་ལས་འགུལ་ཟེར་ན་ད་དེ་འདྲའི་ཐད་ཀར་བསྒྱུར་ན་ཁྱད་མཚར་འདྲ་ཅིག་འདུག་བ། ད་གང་ལྟར་དེ་འདྲའི་འདྲ་ཅིག་མདོར་བསྡུས་པ་ཡིན་ན་ད་བརྗིད་ཉམས་དང་དཔའ་བློ་ཁོག་དེ་ཚོ་ནི་ཕར་སེང་གེ་ལ་ཕར་ད་ག་རེ་ལབ་དགོས་རེད། མཚུངས་པར་འདྲ་ཅིག་བཞག་ནས་ཨ་ནི་གང་ལྟར་ཁོ་རང་ཚོ་གི་ད་རེས་ཀྱི་དམག་གི་ལས་འགུལ་དེ་སྤེལ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་། ད་རེས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་Operation Rising Lion ལབ་ཡ་དེའི་གི་ཆ་ཤས་ཆུང་ཆུང་ཙམ་ཅིག་ཡིན་དུས། དེ་གི་མིང་ལ་གཙོ་བོ་དེ་ག་རེ་བཏགས་འདུག་ཟེར་ན་Preemptive Strike ལབ་འདུག་དེ་རྒྱུ་མཚན་དེ་གཙོ་བོ་ག་རེ་ཟེར་དུས་ཙམ་པ་ད་ལྟ་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་དེ་བཟོ་གི་ཡོད་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ད་ལྟ་ལེགས་གྲུབ་བྱུང་མེད་དུས་ཨ་ནི་དེ་ལེགས་གྲུབ་མ་བྱུང་བའི་སྔོན་ལ་ཕར་གཏོར་རྒོལ་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་སྐད་ནང་བཤད་བསྡད་པ་ཡིན་ཆུ་མ་ཡོང་གོང་ནས་ཆུ་རགས་ཟེར་ཡ་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་རྒྱག་ཡ་གི་ཆེད་དུ་ད་མིང་དེ་Preemptive Strike ལབ་ཡ། Emptive བཟོ་ཡ་དེ་ག་རེ་ཟེར་དུས། སྟོང་པ་བཟོ་ཡ་དེ་ག་རེ། སྔོན་འགོག་བྱེད་ཡ་དེ་ག་རེ་ཟེར་དུས་ཙམ་པ་ཨི་རན་ནང་ལོགས་ད་ལྟ་བཟོ་སྐྲུན་བྱེད་ཡིན་པའི་ཡོད་ཚུལ་བཤད་བསྡད་པའི་གི་རྡུལ་ཕྲན་མཚོན་ཆ་དེ་མེད་པ་བཟོ་རྒྱུ་དེའི་གི་གཙོ་བོ་ཐོག་ནས་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་དེ་ཙམ་མ་ཟད་པའི་གི་ད་རེས་ཀྱི་གཏོར་རྒོལ་འདི་གི་ཁྲོད་ནས་ཡིན་ན་ད་དམིགས་བསལ་གྱི་ཁང་པ་དང་དེ་འདྲའི་ད་དམིགས་བསལ་གྱི་དམག་གི་ལྟེ་གནས་ཁག་དེ་ཚོར་གཏོར་རྒོལ་ཆེན་པོ་བཏང་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཇི་མ་ཇི་བཞིན་གྱི་ ཨ་ནི་ཅིག་གཏོར་རྒོལ་ཆེན་པོ་གཏོང་ཐུབ་ནས་ལས་འགྲུབ་ཧ་ཅང་གི་ཆེན་པོ་བྱུང་སོང་ཟེར་ཡག་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་ཁོ་རང་སྐད་ཆ་ཅིག་བཤད་རྒྱུ་ཅི་རེད་ཟེར་ན། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་འགོ་བཙུགས་མ་ཐག་ཡིན་ཟེར། མུ་མཐུད་ནས་ཉི་མ་མང་པོ་ལ་ཨི་རན་མཉམ་དུ་ལས་ཨ་ནི་ཅིག་ད་དམག་རྒྱབ་རྒྱུ་ཟེར་གི་རེད་བ། དེ་གྲ་སྒྲིག་ཆེན་པོ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལོ་ཡ་ཁོ་རང་གི་སྐད་ཆ་རྫིག་པོ་ཞེ་པོ་ཅིག་བཤད་ཡོད་རེད། དེ་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ཡིན་ན་ཨི་ཟི་རལ་གྱི་ངོས་ནས་ཨི་རན་གྱི་ཨ་ཀྲུག་ཡང་ན་ཨི་རན་གྱི་བེད་སྤྱོད་གཏོང་བསྡད་པའི་གི་ད་དམིགས་བསལ་གྱི་དྲག་སྤྱོད་པ་ཆུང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 ་དེ་འདྲ་ཡོད་རེད་བ། ད་གཙོ་བོ་ཧ་མ་སི་དང་ཧོ་ཐི་སི་དང་དེ་ཚོ་ལ་བཤད་བསྡད་ཀྱི་ཡོད་རེད། ཧ་ཛི་བོ་ལ་དེ་ཚོ། ད་དེ་ཚོ་གི་རྒྱབ་ལོགས་ལ་ཨི་རན་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ཨི་ཟི་རལ་གྱིས་ཅི་བཤད་ཀྱི་འདུག་ཟེར་ན། ད་ལྟ་ཨི་རན་གྱི་ཨ་ཀྲུག་ལྟ་བུ་དེ་ཚོ་ཚང་མ་མཉམ་དུ་ལས་ཁོ་རང་ཚོ་གི་ཁ་གཏད་བཅག་ནས་ནུས་པ་མེད་པ་བཟོ་ཚར་ཡིན། ད་ད་ལྟ་ཁོ་རང་ཚོ་གིས་ག་རེ་བཤད་ཀྱི་ཡོད་ཟེར་ན། ཨ་ནི་ཨ་ཀྲུག་དེ་ཚོ་གི་འགོ་དཔོན་ད་གཙོ་བོ་དེ་སུ་རེད་ཟེར་དུས་ཙམ་པ་ཨི་རན་ཆགས་བསྡད་དུས་དེ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དཔེ་འདྲ་ཡིན་ན་སྦྲུལ་རྒྱག་གི་འདུག་བ། སྦྲུལ་སི་ནེག་འོ་དེའི་གི་སྦྲུལ་དེ་གི་སྐེ་དེ་བཅད་ཡ་ལ་ཨ་ནི་ད་ལྟ་ཁོ་རང་ཚོ་གི་ཅིག་ལས་ཀ་བྱེད་བཞིན་པ་ཡིན་ཟེར་ནས་སྐད་ཆ་རྫིག་པོ་དེ་འདྲ་ཅིག་བཤད་ཀྱི་འདུག་དེ་འདྲ་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་དྲག་རྒོལ་ཆེན་པོ་དེ་གི་ཆ་ཤས་ཅིག་ཡིན་པའི་གི་ཐོག་ནས་ཨ་ནི་ཅིག་ཨི་རན་དེ་ཡོངས་སུ་རྩ་མེད་བཟོ་རྒྱུ་ཡིན་པའི་གི་ད་གང་ལྟར་སྐད་ཆ་སྦོམ་པོ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཤག་དེ་ནས་དེ་ཙམ་མ་ཟད་པའི་གི་ཨི་ཟི་རལ་གྱི་ངོས་ནས་ཨི་རན་ལ་དྲག་རྒོལ་བྱས་ཚར་བའི་གི་རྗེས་ལ་ཨ་ནི་དམིགས་བསལ་གྱི་ཨི་ཟི་རལ་གྱི་རྒྱལ་ཁབ་ཀྱི་ཛ་དྲག་གི་ཉེན་བརྡ་བཏང་ཡོད་པ་ཟེར་དགོས་པ། State Emergency ལོ་ཡ་དེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། སློབ་གྲྭ་དང་ཨ་ནི་འདུ་འཛོམས་མང་པོ་བྱེད་ས་དེ་བཞིན་གྱི་གནམ་གྲུ་དེ་ཚོ་ཚང་མ་གནས་སྐབས་རིང་ལ་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཨི་ཟི་རལ་གྱི་ཡིད་ཆེས་བྱེད་རྒྱུ་ལ་ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་གི་ལ་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་དྲག་རྒོལ་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་དེ་མ་བྱས་པའི་སྔོན་ལ་ཨི་ཟི་རལ་གྱི་མི་མང་ཚང་མ་ངོས་ནས་ངེས་པར་དུ་ཨ་ནི་ཅིག་གཟབ་གཟབ་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཞིག་སྤེལ་ཡོད་པ་ཟེར་དགོས་པ་དེ་འདྲའི་གནས་ཚུལ་རེད། དེ་དང་མཉམ་དུ་དམིགས་བསལ་གྱི་ཨི་ཟི་རལ་གྱི་བེན་ཇ་མིན་ནེ་ཐན་ཡ་ཧུ་སྲིད་བློན་ཁོ་རང་ག་རེ་བཤད་ཀྱི་འདུག་ཟེར་ན། ད་སྔོན་མ་ཡིན་ན་དམིགས་བསལ་གྱི་ནཱ་ཛི་འཇར་མ་ནི་སྐབས་སུ་ལ་ཧི་ཏི་ལར་གྱི་འོག་ལ་ད་ཇིའུ་མི་རིགས་ཧ་ལས་པ་ད་ས་ཡ་མང་པོ་དམར་གསོད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཧ་ལས་པ་གི་མྱངས་པའི་གི། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་དམིགས་བསལ་གྱི་ཨི་རན་གྱི་ད་ཅིག་དམིགས་བསལ་གྱི་སྲིད་དབང་འདི་གི་འོག་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་ཇིའུ་མི་རིགས་དེ་ཚོ་རྩ་བ་ཉིད་ནས་འདི་ལྟ་བུ་ཅིག་མི་མྱང་རྒྱུ། ཨ་ནི་འདི་གི་ཐོག་ནས་ཡར་ལོངས་ནས་ཨ་ནི་ད་ཅིག་ཁོ་རང་ཚོ་ད་ལྟ་དམིགས་བསལ་གྱི་རྒྱལ་ཁབ་འདི་འདྲ་བཙུགས་ཚར་དུས་ཨ་ནི་ད་ལྟ་ཨི་རན་གྱིས་ཡིན་ན་འདི་ལྟ་བུ་ཅིག་བྱེད་རྩིས་བྱེད་བསྡད་དུས་དེ་རྩ་བ་ཉིད་ནས་དེ་འདྲ་གི་ལས་ཀ་བྱ་བ་ངན་པ་དེ་འོག་ལ་མགོ་མི་སྒུར་བ་ཨ་ནི་ཁ་གཏད་བཅག་རྒྱུ་ཡིན་པའི་གི་ད་གཙོ་བོ་ཁོ་རང་གི་བསྒྲགས་གཏམ་དེ་འདྲ་སྤེལ་ཡོད་པ་ཟེར་གི་རེད། དེ་འདྲ་དང་མཉམ་དུ་ཨ་ནི་ད་ལྟ་ཨི་རན་གྱི་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཚར་རེད། དེ་ཡིན་དུས་ཙམ་པ་དེ་གི་གཙོ་བོ་གཅིག་དེ་ཡིན་ན་ཨ་ནི་ཨི་ཟི་རལ་ལ་ཧ་ལས་པ་གི་ཨི་ཟི་རལ་གྱི་དམིགས་བསལ་གྱི་གསོན་གནས་ལ་འཇིགས་སྐུལ་ཆེན་པོ་གཅིག་ཡོང་གི་ཡོད་པ་མ་ཟད་པའི་གི་ཡང་སྒོས་སུ་འཛམ་བུ་གླིང་སྤྱི་ཡོངས་ལ་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཡོང་བ་ཡིན་ན་ད་དེ་གི་ཧ་ལས་པ་གི་གཏན་འཇགས་མེད་པ་དང་ལྷིང་འཇགས་མེད་པ་དང་ཞི་བདེ་མེད་པའི་གི་གནས་སྟངས་ཆེན་པོ་གཅིག་ཆགས་ཀྱི་ཡིན་པ་ལ་ཐེ་ཚོམ་མེད་པའི་གི་དེ་འདྲ་གི་ཐོག་ནས་དེ་ཚོ་སྔོན་འགོག་བྱེད་ཡག་ཆེད་དུ་ད་རེས་ཀྱི་དྲག་རྒོལ་དེ་དངོས་སུ་བྱེད་ཡིན་ཟེར་ཡག་གི་ད་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདི་རེད། ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཨ་མི་རི་ཀ་དང་ཨ་མི་རི་ཀ་གི་སྐད་ཆ་ཅི་བཤད་ཡོད་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་རེས་ཀྱི་སྐད་ཆ་བཤད་ཡོད་དུས་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཨི་ཟི་རལ་གྱི་དྲག་རྒོལ་དངོས་སུ་མ་བྱས་པའི་སྔོན་ལ་དེ་རིང་ཨ་ནི་ཁོ་རང་གི་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ཨི་ཟི་རལ་གྱིས་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་ད་མི་རིང་བ་བྱེད་རྒྱུ་ཡིན་པ་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཕྱི་ཟླ་6་པའི་གི་ཚེས་པ་11་ཉིན་མོ་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་མི་US personnel ལོ་ཡ་དེ་འདྲའི་རིགས་དེ་ཡིན་ན། ད་ལྟ་ཤར་ཡུལ་དབུས་ཤར་རྒྱལ་ཁབ་ནང་ལོགས་ནས་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་ཡོད་འདུག་ཟེར་ན། ད་ལྟ་གི་དབུས་ཤར་རྒྱལ་ཁབ་དེ་ཚོ་ནང་ད་ཧ་ཅང་གི་ཉེན་ཁ་ཆེ་བའི་གི་ས་གནས་ཅིག་ཆགས་ཡོང་གི་འདུག་དེ་ཡིན་ཙམ་པ་ད་ལྟ་ནང་ནས་ཨ་མི་རི་ཀ་གི་དམག་མི་དེ་ཚོ་བཞག་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་འདྲ་བཤད་པ་མ་ཟད་པའི་གི་ཨི་རག་གི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་གཞུང་ཚབ་ནང་ལོགས་ལ་ཡིན་ན་གཞུང་ཚབ་ཀྱི་ཕྱེད་ཀ་གི་ལས་མི་དེ་ཚོ་ཡིན་ན་དམིགས་བསལ་གྱི་ཉེན་གཡོལ་ཟེར་ན་མི་འདུག་གང་ལྟར་དེ་འདྲས་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་གི་རྗེས་ལ་ཨ་ནི་ཨི་ཟི་རལ་གྱིས་དངོས་སུ་ད་ཅིག་ཨི་རན་ལ་དྲག་རྒོལ་བྱས་པའི་གི་དེ་རིང་གནས་ཚུལ་ཆགས་འོང་དུས། ད་བཤད་རྒྱུ་ཤེས་མཁན་ཁ་ཤས་ཀྱི་གནས་ཚུལ་སྤེལ་བ་བྱས་པ་ཡིན་ན་ཨི་ཟི་རལ་གྱི་ད་རེས་ཀྱི་དྲག་རྒོལ་དེ་ཨ་མི་རི་ཀ་གི་སྲིད་གཞུང་དང་ཐད་ཀར་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་སྤེལ་བསྡད་མཁན་ཅིག་ཆགས་ཡོང་གི་འདུག་སྟེ། ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁི་རུ་བོ་ཁོ་རང་སྐད་ཆ་བཤད་རྒྱུ་བལྟས་པ་ཡིན་ན། ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་དེ་འདྲ་ཡིན་ན་ཨི་ཟི་རལ་ཁོ་རང་གཅིག་པོ་རེད་མ་གཏོགས་པའི་གི་ཙི་དེའི་ནང་ལོགས་ལ་ཨ་མི་རི་ཀ་ཁོ་རང་ཚོ་འབྲེལ་བ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ ད་དེ་འདྲའི་དྲག་རྒོལ་དྲང་པོ་བྱས་ཡོང་དུས་ད་དེ་གི་མཇུག་འབྲས་ག་རེ་བྱུང་ཡོད་རེད། དྲག་རྒོལ་དེ་བྱས་ནས་ད་དེ་གི་གཏོར་རྒོལ་དང་ད་མཐའ་མའི་གི་རྗེས་འབྲས་འདྲ་མ་སོང་ག་རེ་ག་རེ་ཡོད་རེད་ཟེར་རྒྱུ་རེད། ད་དེ་གི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་གི་ཐོག་ནས་ཧ་ལས་པ་གི་ཨི་རན་ལ་ད་ཕམ་ཁ་ཆེན་པོ་དང་ཨི་ཟི་རལ་ལ་རྒྱལ་ཁ་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་གི་ཁྲོད་ནས་དམིགས་བསལ་གྱི་ད་ལྟ་ཨི་རན་ཟེར་རྒྱུ་དེའི་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་གསར་བརྗེ་གི་སྲུང་དམག་འདྲ་ཟེར་གི་འདུག་བ། Iran's Revolutionary Guards Chief ལོ་ཡ་དེ་འདྲའི་གི་གཙོ་འཛིན་ཧོ་ཟེན་ས་ལ་མི་ལོ་ཡ་འདི་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ལྟ་གི་ཨི་རན་གྱི་དམག་མི་གི་ཡང་གཙོ་འཛིན་ད་ལྟ་ཨི་རན་ཁོ་རང་ཚོ་གི་རེད། ད་གཞན་པ་དེ་ Iran's Revolutionary Guard Chief ལོ་ཡོད་རེད། ད་ལྟ་ཨི་རན་གྱི་དེ་འདྲ་ཡིན་ན་ Force Chief ཨི་རན་གྱི་དམག་དཔུང་གི་དམིགས་བསལ་གྱི་ཡང་གཙོ་འཛིན་དེའི་གི་མིང་ལ་མོ་ཧ་མེད་བྷ་གེ་རི་ལོ་ཡ་དེ་བསད་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ Iran's Revolutionary Guard ལོ་ཡ་དེའི་གི་དམག་སྤྱི་བཀོད་འདོམས་པ་གཅིག་ཀོ་མན་ཌར་ད་ལྟ་གོ་ལན་ཨ་ལི་ར་ཤིད་ལོ་ཡ་དེ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ད་རེས་དྲག་རྒོལ་འདི་གི་ཁྲོད་ནས་དམིགས་བསལ་གཅིག་དེ་ཡིན་ན་དམིགས་བསལ་གྱི་ཨི་རན་ནང་ལོགས་ལ་ཡོད་པའི་གི་ཚན་རིག་གི་ལྟེ་གནས་ཁག་དེ་འདྲ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་རྡུལ་ཕྲན་མཚོན་ཆ་བཟོ་དགོས་ཡོད་ན་གཙོ་བོ་དེ་ཚན་རིག་པ་ལ་བརྟེན་དགོས་ཡོད་རེད་བ། སྔོན་མ་དམག་ཆེན་ཕལ་ཆེར་ག་ཚོད་ཡིན་ན་དམག་ཆེན་གཉིས་པ། དམག་ཆེན་གཉིས་པ་དེ་འདྲའི་སྐབས་སུ་ཡིན་བསམ་ཞིག་ད་ལྟ་འཇར་མ་ནི་གི་སྐད་གྲགས་ཆེ་བའི་གི་ཚན་རིག་པ་གྲགས་ཅན་དམིགས་བསལ་གྱི་ངེས་མེད་རྩ་འཛིན་ཟེར་ཡ་དེ་བཟོ་གཏོད་བྱེད་མཁན་ Uncertainty Principle ལབ་ཡ་དེ་ཡིན་བསམ་ཞིག་ཁོ་གི་དམིགས་བསལ་གྱི་རྡུལ་ཕྲན་གཅིག་གི་ཨ་ནི་གནས་བབ་དང་དེ་གི་འགུལ་སྐྱོད་ཟེར་གྱུར་པ་དེ་གཉིས་ཀྱི་དང་འབྲེལ་བའི་ཐོག་ནས་གཏན་འབེབས་བྱས་རྒྱ་ཆོག་དམིགས་བསལ་གྱི་ད་ལྟ་ནོ་བེལ་གྱི་འདི་དངུལ་ཁང་གི་གཟེངས་རྟགས་ཐོབ་མྱོང་ཡོད་པའི་གི་ད་ལྟ་ཝེ་ནེམ་ཧེ་ཟེན་བྷག་ལོ་ཡ་གྱུར་པ། འོ་དེ་ཨ་ནི་སྔོན་མ་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནི་ལ་ཡོད་དེ་དུས་ཨ་མི་རི་ཀ་གི་དམིགས་བསལ་གྱི་ག་རེ། ད་ཁོ་གི་མིང་དེ་ངས་དྲན་མ་སོང་། ད་ལྟ་མ་གི་ག་རེ་ཅིག་རེད། དེ་བཏང་ནས་ཁོ་ལྐོག་གསོད་གཏོང་ཡ་ལས་ལས་ཀ་དེ་སྤྲད་ཡོད་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་འཇར་མ་ནི་ལ་སྐབས་དེ་དུས་ཀྱི་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོས་སོང་བ་ཡིན་ན་ཨ་མི་རི་ཀ་དེ་ཉེན་ཁ་ཆགས་ཡོང་གི་རེད། དེ་འདྲའི་གི་ཚན་རིག་པ་ད་གྲགས་ཅན་དེ་ཚོ་དེ་འདྲའི་གི་བསད་ཡ་གི་ལོ་རྒྱུས་ཐོག་ནས་ཡོད་བསྡད་པའི་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ཨ་ནི་ད་རེས་ཨ་ནི་ཅིག་ཨི་ཟི་རལ་གི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་གཙོ་བོ་དམིགས་བསལ་གྱི་ཚན་རིག་པ་ཡིན་པ་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཨི་རན་ནང་ལ་ཡོད་པའི་གི་དེ་འདྲ་ཙམ་པ། ཨ་ནི་ད་ལྟ་བཞི་པ་དེ་འདྲ་ཡིན་ན་ཚན་རིག་པ་ཆོས་དོན་དྲུག་འདྲ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་གཙོ་བོ་དེ་མོ་ཧ་མེད་མེ་དི་ལོ་ཡ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པས། ད་ཁོ་རང་གཙོས་པའི་གི་ཨ་ནི་མི་ཚན་རིག་པ་དྲུག་གྲགས་ཅན་ཚན་རིག་པ་གྲགས་ཅན་དྲུག་དམིགས་བསལ་གྱི་དེ་ཚོ་རེད་ཡིན་ན་ད་ཨི་རན་ནང་ལོགས་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཡ་གི་ད་ཡོད་ན་མེད་ན་གི་ཚན་རིག་པ་ཟེར་གི་རེད་བ། དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ཨི་རན་གྱི་ད་འགོ་གཙོ་ཡོད་ན་མེད་ན་དེ་འདི་རེད་བ། ཁོ་རང་གི་མིང་ལ་ག་རེ་ལབ་འདུག་དེ་རེད་ད། ཨ་ལི། ཁོ་རང་གི་མིང་ཆ་ཚང་དེ་ཨ་ཡ་ཏོ་ལ། དེ་ནི་ཨ་ལི་ཁེ་མེ་ནེ་ལོ་ཡ་ཅིག་རྒད་པོ་ཨུ་ཚུགས་ཅན་ཅིག་འདུག་བ། འོ་དེ་རེད། ད་དེའི་གི་ཨ་ནི་དམིགས་བསལ་གྱི་ལམ་སྟོན་བྱེད་མཁན་ཡང་ན་ཁོ་གི་ངེས་སྟོན་པ་ཡོད་ན་མེད་ན་ཨེ་ཌི་ཝའི་ཟར། དེའི་གི་མིང་ལ་ཨ་ལི་ཤམ་ཁ་ནི་ལབ་འདུག་བ། ཨ་ནི་དེ་ཡང་ཨ་ནི་ཅིག་རྨས་སྐྱོན་ཆེན་པོ་ཕོག་ནས་ད་ལྟ་སྨན་ཁང་ནང་ལ་ཧ་ཅང་གི་ཛ་དྲག་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་དེ་ཡིན་ན་ད་རེས་དྲག་རྒོལ་འདི་གི་ཁྲོད་ནས་ད་ཨི་རན་གི་མི་སྣ་གལ་ཆེན་དང་འདྲ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་བཞིན་དུ་ཨ་ནི་དམིགས་བསལ་གི་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨི་རན་གི་ད་དམིགས་བསལ་གྱི་མི་མང་བརྒྱབ་ས་དེ་འདྲ་གི་ཁང་པ་ཁང་བརྩེགས་ཅན་དེ་འདྲ་ལ་དྲག་རྒོལ་ཕོག་ནས་ད་དེ་ནང་ལོགས་མི་མང་པོ་ཤི་རྨས་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་གནམ་གྲུ་དེ་ཚོ་ཕར་ཚུར་འཕུར་ཡ་དེ་ཚོ་ཚང་མ་ཨ་ནི་བཀག་སྡོམ་བྱས་ནས་ད་ལྟ་རྒྱལ་ཁབ་དེ་ཧ་ཅང་གི་ཛ་དྲག་ཆེན་པོ་གི་གནས་སྟངས་འོག་ལ་ཨ་ནི་གནས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ད་ལྟ་གནས་ཚུལ་ཁ་ཤས་ནང་ལ་ཐོན་པ་ཞིག་ན་གསར་འགྱུར་ཆེ་ཁ་ཤས་ནང་ལོགས་ལ་ཨ་ནི་ཨི་རན་གྱི་ཡིན་ན་ཕར་ལ་འཕུར་གྲུ་རྒྱག་ཚད་ཀྱི་ད་ལྟ་ཨི་ཟི་རལ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ཡིན་པ་ཡིན་ནའི་ད་དེ་ད་ལྟ་ཞིབ་ཕྲ་ཡོང་རྒྱུ་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་གི་ཞིབ་ཕྲ་ཏན་ཏན་ཡོང་གི་རེད་ལ། ཨ་ནི་དམིགས་བསལ་གྱི་ཨི་རན་གྱི་ད་དེ་ལས་ཅིག་ད་ལྟ་གི་ཨི་རན་གྱི་གཙོ་འཛིན་ཡོད་ན་མེད་ན་ཨ་ལི་ ཁ་མེ་ནེ་ལབ་ཡ་ཅིག་མི་འདུག་ཁོ་རང་གིས་ན་ད་ཅིག་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་ཡིན་པ་དགྲ་ལན་ལེན་རྒྱུ་ཡིན་པ་དེ་རྩ་བ་ཉིད་ནས་ཐེ་ཚོམ་མེད་པའི་གི་ད་དེ་འདྲ་གི་སྐད་ཆ་ཚིག་ཆེན་པོ་ཅིག་བཤད་ཡོད་པ་མ་ཟད་པའི་གི་ད་ངས་གོང་དུ་ཞུས་པ་ནང་བཞིན་གི་གསར་འགྱུར་ཁ་ཤས་ནང་ལོགས་ལ་ཡིན་ན་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་ཞིབ་ཕྲ་ཐོན་ནས་ད་ཨི་རན་གི་དྲག་རྒོལ་ཏན་ཏན་བྱེད་ཡག་གི་གནས་སྟངས་ཅིག་ཆགས་འདུག་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་ད་ལྟ་གི་ཕྱི་སྲིད་དྲུང་ཆེ་མཱ་ཁི་རུ་བྷོ་གི་ཡིན་ན་ཅིག་ཨི་རན་གི་ངོས་ནས་ངེས་པར་དུ་ཨི་ཟི་རལ་ལ་དགྲ་ལན་མི་བྱེད་རྒྱུ་དགྲ་ལན་མི་ལེན་རྒྱུ་ལ་ཅིག་ད་ག་རེ་ཡིན་ན་ཐབས་ཤེས་གཏོང་སྲིད་ན་མི་འདུག་བསམ་བློ་གཏོང་དགོས་རྒྱུ་གནད་འགག་ཆེན་པོ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་སྤེལ་ཡོད་ཚུལ་བཤད་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ད་རྒྱལ་ཁབ་ཅིག་གི་ཐོག་ལ་འདི་འདྲ་དྲག་རྒོལ་བྱེད་དུས་ཕར་དགྲ་ལན་མི་འདི་དེ་འདྲ་འདི་འདི་ན་ད་ཅིག་རྒྱལ་ཁབ་ཀྱི་ལ་རྒྱ་ཡང་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་མདུན་ལ་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་གི་སྔོན་ལོག་བཞག་རྒྱུ་ཡང་ན་ཅིག་ག་རེ་ལབ་དགོས་རེད། ད་ཞབས་འདྲེན་བཞག་རྒྱུ་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་ཅིག་གནས་སྟངས་དེ་འདྲ་ཅིག་རེད། གཞན་པ་གཅིག་ནས་ཡིན་ན་ཨི་རན་གི་སྔོན་མ་ནས་ཨི་ཟི་རལ་གི་དྲག་རྒོལ་བྱས་པ་ཡིན་ན་ད་དེ་ལ་ཅིག་ཞབས་ལན་ལེན་རྒྱུ་དགྲ་ལན་ལེན་རྒྱུ་དང་དེ་འདྲའི་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་སྐད་ཆ་རྫིག་པོ་མང་པོ་བཤད་ཚར་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨི་རན་གི་དྲག་རྒོལ་བྱེད་རྒྱུ་དེ་ད་བརྒྱ་ཆ་100ནས་ཡིན་པ་མ་ཟད་པའི་གི་ད་རེས་བཤད་ཚར་བ་བཤད་བསྡད་རྒྱུ་དང་དངོས་ཡོད་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཤུགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ཅིག་སློབ་ཤེས་འོང་རྒྱུ་གི་དེ་འདྲ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།